སྲིད་སྐྱོང་ཟུར་པ་དང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་པ་ཟུར་པ་ཁག་ཅིག་ལ་གོང་ས་མཆོག་གིས་མཇལ་ཁ་སྩལ་བ། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་ནས་སུད་སི་གཞིས་ཁོངས་མི་མང་ཚོར་ཚེ་དབང་དང་བཀའ་སློབ་གནང་བ། རྒྱ་གར་ལ་དྭགས་ས་གནས་སུ་བྷོ་ཊིའི་སྐད་ཡིག་གམ་བོད་ཡིག་ཉིན་མོ་སྲུང་བརྩི་བྱས་པ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་2་པའི་ཚེས་14་དང་ཕྱི་ལོ་2023་ལོའི་ཕྱི་ཟླ་4་པའི་ཚེས་4་རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། ཟླ་བ་འདིའི་ཚེས་3་ཉིན་བཞུགས་སྒར་ཕོ་བྲང་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མཇལ་བཅར་བ་ཁག་ཅིག་ལ་མཇལ་ཁ་སྩལ་གནང་མཛད་སྐབས། བྱམས་བརྩེ་གལ་ཆེན་ཡིན་པའི་སྐོར་དང་། དེང་སང་འཛམ་གླིང་ནང་བོད་མིར་མཚན་མཐོང་གོང་མཐོར་འགྲོ་བའི་སྐབས་འདིར་བོད་མིའི་ཁྱད་ཆོས་སེམས་པ་བཟང་བོ་བྱ་དགོས་པའི་བཀའ་སློབ་སྩལ་གནང་ཡོད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་འཛམ་གླིང་འདིའི་སྟེང་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་ཞིག་སླེབས་ཡོད་པ་དང་། ལྷག་པར་དུ་མགོན་པོ་གང་ཉིད་མཆོག་ལ་འཛམ་གླིང་ས་ཕྱོགས་གང་ས་ནས་དོ་སྣང་བྱེད་བཞིན་པ་ཞིག་ཆགས་ཡོད་དུས། ཚང་མས་སོ་སོའི་སེམས་ནང་བོད་པ་ཡིན་པའི་སྤོབས་པ་དང་སེམས་པ་བཟང་པོ་བྱ་དགོས་པའི་ལམ་སྟོན་བཀའ་སློབ་སྩལ་ཡོད་པ་རེད། བྱས་ཙང་ང་ཚོ་བོད་པ་ཅིག་སོ་སོའི་ཆོས་དང་རིག་གཞུང་གཏིང་ཟབ་པོ་རྒྱ་ཆེ་པོ་དེ་འདྲའི་ཞིག་ཡོད་པ་ཡིན་དུས་ཙང་ནས། འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་བོད་པ་ཚོ་ལ་ཡང་མཐོང་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་ཨ་ནི་ཁྱེད་རང་ཚང་མ་ལོ་སེམས་ལ་ང་བོད་པ་ཡིན་བསམ་པ་དེ་སྤོབས་པ་བྱས་བྱས། ཤེས་སོང་ཨ། ཨ་ནི་བོད་པ་ཡིན་པའི་རྟགས་མཚན་རུ་ཁོ་ལ་སེམས་པ་བཟང་པོ་དགོས་པ་རེད། ཤེས་སོང་། ཅིག་སེམས་བཟང་པོ་ཅིག་གིས་ཨ་ནི་དེའི་ཐོག་ལ་ཨ་ནི་བོད་ཀྱི་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བྱས་པ་དེ་ཚོའི་ཐོག་ལ་ཏོག་ཙམ་དོ་སྣང་བྱས་སློབ་སྦྱོང་བྱས་བཞག་བྱུང་ན། ཨ་ནི་དངོས་གནས་དྲང་གནས་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་འདི་དེ་སྤོབས་པ་བྱེད་ཆོག་ཆགས་བསྡད་ཡོད་རེད། ཤེས་སོང་། སེམས་སྐྱིད་པོ་བྱེད་སྡོད་ཨ། ཨ་ནི་ངས་དེ་བོད་པ་ཚོས་འགོ་ཁྲིད་བྱེད་འདུག་བསྡད་ཀྱི་ཡོད་རེད་ལ། ཕལ་ཆེར་ད་དུང་ལོ་15་20་ཅིག་ང་བསྡད་ཀྱི་རེད། ཁྱེད་རང་ཚང་མ་ལོ་སེམས་སྐྱིད་པོ་བྱས། ཨ་ནི་སོ་སོ་བོད་པ་ཡིན་བསམ་པའི་སྤོབས་པ་བྱས་བྱས། ཨ་ནི་སེམས་བཟང་པོ་ཅིག་གི་མི་ཞིག་བྱེད་ཨ། བོད་པ་ཟེར་ལབ་དུས་བསམ་པ་ངན་པོ་ཅིག་གིས་མ་བརྩི་ཡ་ཅིག་བོད་པ་ཟེར་ལབ་དུས་ཁ་ནས་གད་མོ་བགད་དགོས་རེད་ལ། སེམས་ནས་སེམས་པ་བཟང་པོ་བྱེད་ཡ་ཅིག་གི་ཤེས་སོང་། འདུག་སེ་བྱེད་ཨ། ཡང་འདི་ཚེས་3་ཉིན་གྱི་ཞོགས་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་མཁན་བོད་རིགས་དང་ཕྱི་རྒྱལ་བའི་དད་ལྡན་པའི་ཚོགས་ཁག་མང་པོ་བྱུང་ཡོད་པའི་ནང་ནས། གཅིག་ནི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སིར་མོར་རྫོང་ཁོངས་སུ་ཆགས་པའི་ཁམས་ཀ་ཐོག་བོད་མིའི་གཞིས་ཆགས་དང་འཕགས་ཡུལ་རྙིང་མ་ཀ་ཐོག་དགོན་པ་བཅས་ཡིན་འདུག་དེ་ཡང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཀ་ཐོག་རྒྱ་ཤོད་སྐྱབས་སྤྲུལ་རིན་པོ་ཆེས་དབུས་པའི་ཨ་རི། མ་ལེ་ཤི་ཡ་དང་ཀེ་ན་ཌ་བཅས་ནས་ཕེབས་པའི་དགོན་པའི་སྦྱིན་བདག་ཁག་ཅིག་ལ་མཇལ་ཁ་བསྩལ་ཡོད་པ་དང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་ཉམས་ལེན་གནང་དགོས་གལ་ཆེ་བའི་སྐོར་བཀའ་སྩལ་ཡོད་པ། ཀ་ཐོག་རྒྱ་ཤོད་སྐྱབས་སྤྲུལ་རིན་པོ་ཆེ་མཆོག་གིས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ད་ལྟ་ཁོང་རྣམ་པ་ཚོས་སྤྱི་བཏང་གི་བཀའ་འདྲི་ཁ་ཤས་ཤིག་ཡར་ཞུས་སོང་རེད་བ། ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཨ་ནི་གཙོ་བོ་གཙོ་འདོན་བྱེད་པའི་ཉམས་ལེན་བྱེད་དགོས་པ་འདི་བཀའ་གཙོ་བོ་གནང་གི་འདུག་ལགས། ཡང་རིན་པོ་ཆེ་མཆོག་གིས་ད་རེས་གཙོ་བོ་ཁམས་ཀ་ཐོག་བོད་མིའི་གཞིས་ཆགས་དང་འཕགས་ཡུལ་རྙིང་མ་ཀ་ཐོག་དགོན་པ་གཉིས་ནས་ཉིན་གྲངས་25འི་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཚེ་སྒྲུབ་བསྒྲུབས་ཡོད་པ་བཞིན། འདིའི་སྔོན་འགྲོའི་ཚུལ་དུ་ད་རེས་དགོན་པའི་སྦྱིན་བདག་ཁག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་ཁོང་ནས་མུ་མཐུད་གསུངས་དོན། ཀ་ཐོག་བོད་མིའི་གཞིས་ཆགས་བྱས་རེད་བ། ང་ཚོའི་ཀ་ཐོག་དགོན་པ་ནས་ཨ་ནི་ང་ཚོ་འདི་ཀ་ཐོག་གཞིས་བྱེས་གཉིས་ཀྱི་ཚབ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ང་ཚོ་གི་ཚེ་སྒྲུབ་ཉི་མ་25་ཅིག་བསྒྲུབས་ཡོད་རེད། འདི་གི་སྔོན་འགྲོ་གི་ད་ང་ཚོ་སྦྱིན་བདག་མང་པོ་ཞིག་དེ་ཕེབས་བྱས་ནས་ད་རིང་འདི་ང་ཚོའི་མཇལ་ཁ་བྱས། ད་རིང་དངོས་གཞི་དེ་ད་རེས་སྤྱི་ཟླ་4་པའི་ད་རེས་12་ལ་ཆགས་བསྡད་ཡོད། སྐབས་དེར་ཨ་རི་ནས་ཕེབས་པའི་མཇལ་བཅར་བ་མའི་ཐན་ལགས་ཀྱིས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གོང་ས་མཆོག་གི་མཇལ་ཁ་ཞུས་པའི་མྱོང་ཚོར་སྐོར་གསུང་ཡག་ལ། This is my third time to visit His Holiness, but a lot. ངོས་རང་གོང་ས་མཆོག་གི་མཇལ་ཁ་ཞུས་པ་ཐེངས་མ་གསུམ་པ་དེ་ཆགས་ཀྱི་འདུག་ཡིན་ན་ཡང་ངོས་ཀྱི་ནང་མི་དང་གྲོགས་པོ་མང་པོ་ཞིག་ད་རེས་གོང་ས་མཆོག་མཇལ་བ་ཐེངས་མ་དང་པོ་ཆགས་ཀྱི་འདུག་སོང་ཙང་ད་རེས་འདི་གར་སླེབས་ཐུབ་པ་ཙམ་གྱིས་དད་གུས་དང་བྱིན་རླབས་ཆེན་པོ་ཐོབ་སོང་། ཁོང་གི་བཀའ་སློབ་གཙོ་བོ་ང་ཚོས་ཕྱི་དངོས་པོར་ཆགས་ཞེན་དང་བདག་འཛིན་རིགས་སྤོང་ནས་ནང་ཆོས་ལ་སློབ་སྦྱོང་བྱ་དགོས་པའི་ལམ་སྟོན་བཀའ་སློབ་གནང་སོང་ཞེས་གསུང་གི་འདུག་ཡང་ཨ་རི་ནས་ཕེབས་པའི་ཧྥི་ལི་པིན་མི་རིགས་ཡིན་པ་མིན་ཏི་ཌོ་ལགས་ཀྱིས་གསུང་ཡག་ལ། It was just amazing. I was so touched. I cannot really hold my tear. ད་རེས་གོང་ས་མཆོག་མཇལ་བར་ངོ་མཚར་ཆེན་པོ་དང་སེམས་ཚོར་དྲག་པོ་སྐྱེས་སོང་ལ། ང་རང་མིག་ཆུ་རང་དབང་མེད་པར་ཤོར་སོང་། ངོས་ཀྱིས་ཁོང་སྐུ་ཁམས་གསལ་ཐང་དང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུས་པ་ཡིན། མ་ཟད་བོད་མི་ཚོར་རྒྱ་ནག་དམར་པོའི་བཙན་འོག་ནས་ཉི་མ་གཅིག་ཏན་ཏན་རང་དབང་ཐོབ་པའི་སྨོན་ལམ་བརྒྱབ་པ་ཡིན་ཞེས་གསུང་གི་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྲིད་སྐྱོང་ཟུར་པ་དང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་པ་ཟུར་པ་ཁག་ཅིག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་གསོལ་རས་དང་བཀའ་སློབ་སྩལ་བའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། འཆར་ཅན་གྱི་འགྲོ་ལུགས་ལྟར་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་འདེམས་བསྐོ་ལྷན་ཁང་གིས་བཀོད་སྒྲིག་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་ནང་སྲི་ཞུ་ལས་བྱེད་ཀྱི་ཞབས་ལོ་ཧྲིལ་བོ་20་ལྷག་འཁོར་བ་སོགས་མི་གྲངས་21་ལ། སྤྱི་ཟླ་4་པ་གི་ཚེས་པ་3་གི་ཉི་མ་བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་གི་ཕྱག་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་རེ་གསོལ་སྩལ་དང་། གོང་ས་མཆོག་གིས་ཚེ་རབས་རྗེས་འཛིན་གྱི་བཀའ་སློབ་བཀའ་དྲིན་ཆེ་བ་སོགས་ཕེབས་ཡོད་པར་བརྟེན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་ནས་གོང་ས་མཆོག་གི་བཀའ་དྲིན་སེམས་ལ་ཉར་བ་གི་ཐོག་ནས། ཁོང་གི་མཛད་འཕྲིན་སྔར་ལྷག་དར་སྤེལ་གནང་རྒྱུ་དེ་ང་ཚོའི་འགན་རེད་ཅེས་འགྲེལ་བརྗོད་གནང་གི་འདུག། འདི་ནང་གསུང་ཡ་དེ་གོང་ས་མཆོག་གིས་མུ་མཐུད་ནས་དབུ་ཁྲིད་གནང་བྱས། ཨ་ནི་བོད་མི་ཚང་མ་སེམས་ཤུགས་ཡོད་པའི་ཐོག་ནས་ཧུར་ཐག་པ་ཐག་བྱས་ཤོག་མུ་མཐུད་ནས་བྱས་ཤོག་ཟེར་བཀའ་གནང་བ་ནང་བཞིན་ཚང་མས་ཀྱི་དངོས་གནས་རང་ད་གོང་ས་མཆོག་ཕྱི་རྒྱལ་ཁག་ལ་ཕེབས་ཡ་དེ་ཉུང་རུ་འགྲོ་གི་རེད་བ། ཡིན་དུས་སྐབས་ལ་ནི་ང་ཚོ་བོད་པ་ཚང་མས་ཀྱི་ད་གོང་ས་མཆོག་གི་ད་མི་ཚེ་འདི་ནང་ལ་རེད་བ། སྐུ་ལས་འདི་འདྲའི་སྐྱོན་ཡོད་རེད། ང་ཚང་མ་མགོ་འཁྱག་སེ་བྱས་ཏེ་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། ད་འདི་ཨ་ནི་སེམས་ལ་ཉར་བྱས། དེ་ནས་གོང་ས་མཆོག་གི་ད་ཐུགས་བསྐྱེད་དམ་བཅའ་བཞི་གཙོས་པའི་བཀའ་སློབ་ལམ་སྟོན་འདི་གས་ཨ་ནི་ང་ཚོའི་གི་ད་ངག་ཐོག་ཏུ་མ་བཟུང་ནས་འཇུས་བྱས། ཨ་ནི་ལག་བསྟར་བྱས་བྱས་ཨ་ནི་གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་སྔར་ལས་ལྷག་དར་སྤེལ་གནང་ཡ་དེ་ང་ཚོའི་འགན་རེད་བསམ་གྱི་འདུག་ལགས། གཞན་ཡང་གཞུང་ཞབས་ཟུར་པ་ལྷ་མོ་ཚེ་རིང་ལགས་ནས་སྲོང་བཙན་གྱི་སྐུ་དེ་ཐོབ་པར་ཉུང་མཐར་ཡང་ཞབས་ལོ་20་ལོན་དགོས་པར་བརྟེན། སྲི་ཞུ་ལས་བྱེད་པ་ཟིག་ཡིན་པ་གི་ཆ་ནས་བྱ་དགའ་ཡོད་ན་མེད་ན་ཟིག་ཏུ་བརྩི་གི་ཡོད་པ་དང་། སྐུ་བརྙན་དེ་གོང་ས་མཆོག་གི་ཕྱག་ནས་རག་པར་སྐལ་བ་བཟང་བོ་དང་། སོ་སོའི་ལས་ཀ་བྱེད་སྐབས་བོད་རྩ་དོན་དང་གོང་ས་མཆོག་ལས་རྒྱུ་འབྲས་དཔང་བཞག་གི་ལས་ཀ་བྱས་པ་ཡིན་པས། སེམས་པ་ལྷོད་ཤིག་ཤིག་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ད་ད་ལྟ་འགྲོ་བའི་སྐབས་ལ་སེམས་པ་ལྷོད་ཤིག་ཤིག་སྐྱིད་པོའི་ངང་ནས་འགྲོ་གི་ནི། རྒྱ་ཕྱི་མི་ཞིག་ལྟ་བ་བྱས་ན་ཡོད་ར། ངས་ནོར་འཁྲུལ་འདི་བྱས་ཡོད། འདི་ཡིས་ངེད་ཀྱིས་བསྒྱུར་བཅོས་གཏང་དགོས་བསམ་བློ་གི་ཨེ་འདྲས་ང་ལ་གནོང་འགྱོད་པ་དང་ཆེ་མེད། ཨ་ནི་སེམས་པ་སྐྱིད་པོའི་ངང་ནས་ད་རེས་འདི་རག་དུས་སེམས་པ་དཔེ་སྐྱིད་པོ་བྱུང་སོང་། ད་མི་ཚེ་བཟང་ད་འཁྱོལ་སོང་བསམ་པའི་གི། ད་མི་ག་རེ་མི་ལུས་སླེབས་ནས་གོ་ཆོད་སོང་བསམ་པའི་གི་ཚོར་བ་དེ་འདྲས་བྱུང་སོང་། ཡང་བཀའ་བློན་ཟུར་པ་ཀརྨ་ཡེ་ཤེས་ལགས་ནས་གོང་ས་མཆོག་གི་ཕྱག་ནས་སྲོང་བཙན་སྒམ་པོ་གི་སྐུ་ཐོབ་པ་དེར་ཧ་ཅང་དགའ་ཚོར་དང་། བཀའ་སློབ་འདི་གའི་ཚང་མ་གཏིང་ཟབ་པོ་ཡག་པོ་གནང་སོང་། འདི་ཚང་མ་སོ་སོའི་སེམས་ལ་བཞག་བྱས། ད་དུང་ཡིན་ན་ཡང་བོད་སྤྱི་པའི་གི་དོན་དག་ལ་ལས་ཀ་བྱེད་ཡས་ཀྱི་སེམས་ཤུགས་དང་འཕར་མ་སྐྱེས་སོང་ཞུ་ཡ་ཡིན། འདི་ཚང་མ་ལ་མཐའ་མ་འདི་སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཚེ་བརྟན་པ་དང་ང་ཚོ་བོད་པའི་བདེན་མཐའ་མྱུར་དུ་གསལ་ཡས་ཀྱི་རེ་བ་འདི་ཆེན་པོ་ཞུ་འདུག་ཞུ་ཡ་ཡིན། གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དབང་འདུས་ཚེ་རིང་ལགས་ནས། མཇལ་ཁ་འདི་ཐུགས་དགྱེས་ཚོར་ཆེན་པོ་གི་གནང་སོང་བ་མ་ཟད། བཀའ་བཞེས་ཟབ་མོ་ཐོབ་སོང་བ་འགྲེལ་བརྗོད་གནང་གི་འདུག། མཇལ་ཁ་འདི་གི་ཞེ་དྲག་གི་གང་ལྟར་ཐུགས་དགྱེས་ཚོར་ཆེན་པོའི་ངང་ནས་གང་ལྟར་ང་ཚོ་ཐུགས་གནང་སོང་། དེ་ཙམ་དུ་མ་ཟད་པའི་གི་ད་གང་ལྟར་ཅིག་བཀའ་གནང་ཡ་ལ་ཡ་ད་ཅིག་གི་ངས་འགོ་ཁྲིད་པའི་འོག་ལ་ད་ཁྱེད་རང་ཚོ་ལས་བྱེད་འདི་གས་འདི་གས་ཧ་རུ་བ་རུ་བྱེད་བྱས་ནས་གང་ལྟར་ཅིག་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད། འདི་གས་ཚང་མ་གང་ལྟར་བའི་ཚེ་རབས་ཀུན་ཏུ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་གི་རེད་ཟེར་བྱས་ནས་འདི་འདྲས་ཀྱི་བཀའ་བཞེས་ཟབ་མོ་འདུག་ཐོབ་སོང་ཟེར་འདི་ཞུ་ཡ་ཡིན་ལགས། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་བགྲེས་ཡོལ་དུ་ཕེབས་མི་དང་བགྲེས་ཡོལ་སྔ་སྣུར་དུ་ཕེབས་མཁན་གྱི་རིགས་ཞབས་ལོ་20་འཁོར་བ་ཚོར། གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཐོ་བསྡུས་ཏེ་ཆོས་རྒྱལ་སྲོང་བཙན་གྱི་སྐུ་བརྙན་གནང་བ་གི་ལམ་སྲོལ་ཡོད་པ་མ་ཟད། དེ་ཡང་མི་སོ་སོའི་གདམ་ག་གཞིར་བཟུང་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་གི་ཉིན་མོ་དང་། ཡང་ན་གོང་ས་མཆོག་རང་གི་ཕྱག་ནས་བཞེས་ཆོག་པ་གི་ལམ་སྲོལ་གཏན་འབེབས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉེ་སྔོན་ས་ཡོམ་ཚབས་ཆེ་ཕོག་སྟེ་མི་གྲངས་ཁྲི་ཚོ་རྐྱེན་ལམ་སོང་བའི་ཐུར་ཁེ་ཡུལ་ནས་ཕེབས་པའི་མི་མང་ཁག་ཅིག་ལ་མཇལ་ཁ་སྩལ་སྐབས། Very sad situation translate into more compassionate and determination. དཀའ་ངལ་གྱི་གནས་སྟངས་ལ་ཐུགས་གསོ་མཛད་པ་དང་། སེམས་སྐྱོ་བོའི་གནས་སྟངས་འདི་བྱུང་སྐབས་བྱམས་སྙིང་རྗེ་དང་ཆོད་སེམས་ཀྱི་ངོ་བོར་བསྒྱུར་ཐབས་བྱ་དགོས་པ་རེད་ཅེས་ལམ་སྟོན་མཛད་ཡོད་པ་དང་། དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་དམར་ཤོག་གི་དབང་འཛིན་འོག་སྡུག་བསྔལ་ཇི་ཆེ་མྱོང་སྐབས། འདིས་རྒྱ་མི་རིགས་ལ་ཕྱིར་སེམས་འཚབ་དང་སྙིང་རྗེ་སྐྱེ་བའི་གཞི་རྩ་ཞིག་སྤྲོད་ཀྱི་ཡོད་པས། ཁོང་ཁྲོ་མི་ལངས་བར་སྟབས་མི་ལེགས་པའི་གནས་སྟངས་ཐབས་སྡུག་ཅི་བྱུང་རྣམས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱི་བྱམས་སྙིང་རྗེ་ཉམས་ལེན་གནང་རྒྱུའི་གཞི་རྩར་གྱུར་སོང་ཞེས་གང་ཉིད་ཀྱི་སྐུ་ཚེ་མྱོང་བ་དང་འབྲེལ་ནས་ལམ་སྟོན་མཛད་འདུག། ཉེ་སྔོན་ཐུར་ཁེ་དང་སི་རི་ཡ་གི་ནང་ས་ཡོམ་གྱི་འབྱུང་བའི་གནོད་འཚེའི་ཁྲོད་མི་གྲངས་ཁྲི་ཚོ་ལྔ་ལྷག་རྐྱེན་ལམ་ཕྱིན་ཡོད་པ་དང་། དེའི་ནང་ཐུར་ཁེ་རྒྱལ་ཁབ་ནང་མི་གྲངས་45000་ལྷག་དང་། སི་རི་ཡར་མི་གྲངས་7000་ལྷག་རྐྱེན་འདས་ཕྱིན་ཡོད་པ་རེད། རྒྱ་ནག་རྒྱལ་ཁབ་ས་ཡོམ་རྟོག་དཔྱོད་ལས་ཁུངས་ཀྱིས་གནས་ཚུལ་སྤེལ་བའི་ནང་། བོད་རང་སྐྱོང་ལྗོངས་ཞེས་འབོད་པའི་བོད་ཀྱི་ལྷོ་ཕྱོགས་ས་ཁུལ་དུ་ཟླ་བ་འདིའི་ཚེས་3་ཉིན་གྱི་ཐོ་རངས་ཆུ་ཚོད་དང་པོ་དང་སྐར་མ་12་ཐོག་ས་ཡོམ་འགུལ་ཚད་4.2་ཅན་ཞིག་བརྒྱབ་ཡོད་པ་དང་། ས་ཡོམ་དེ་བརྒྱབ་པ་གཙོ་བོ་དེའི་གཏིང་གི་ཟབ་ཚད་ཀི་ལོ་མི་ཊར་10་ཙམ་ཡོད་འདུག། ཡིན་ན་ཡང་ས་ཡོམ་བརྒྱབ་པའི་རྐྱེན་གྱིས་ད་ལྟའི་ཆར་མི་ཤི་རྨས་ཀྱི་གནས་ཚུལ་ཐོན་མི་འདུག་ལ། དེ་བཞིན་ཁང་པ་སོགས་ལ་གནོད་སྐྱོན་ཅི་བྱུང་གི་སྐོར་ཡང་གསལ་ཁ་མེད་པ་རེད། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་ནས་སུད་སིའི་གཞིས་ཁོངས་མི་མང་ཚོར་ཚེ་དབང་དང་བཀའ་སློབ་གནང་བའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་ལ་ཡ་དུས་རྒྱུན་མི་བསད་པའི་ཆོས། དེ་ནས་དེ་གའི་བོད་རིག་གཞུང་དང་བཅས་པ་མི་རིགས་དང་བཅས་པ་དེ་རྩ་མེད་དུ་འགྲོ་ཡ་ཙམ་སླེབས་པ་ཡིན་ནའི་སྐུ་མདུན་དབུ་ཁྲིད་པའི་ཐོག་ནས་ང་ཚོ་བཙན་བྱོལ་ལ་ཕེབས། བཙན་བྱོལ་ལ་ཕེབས་པ་ཙམ་དུ་མ་ཟད་པའི་ང་ཚོ་གཞིས་ཆགས་ཁག་ཡིན་ནའི་རེད། དགོན་སྡེ་ཁག་ཡིན་ནའི་ཁྲ་ཚུགས་པོ་བྱུང་། དེ་འདྲས་ཀྱི་རྐྱེན་པས་ང་ཚོ་རིམ་པས་རིམ་པས་བཙན་བྱོལ་ནང་ད་ལོ་60་ལྷག་ཙམ་ཅིག་ད་ང་རང་ཚོ་བོད་པའི་རིག་གཞུང་མི་ཉམས་ཞེ་པོ་ཅིག་མི་ཉམས་རྒྱུན་འཛིན་ཅིག་ག་སོང་། བཙན་བྱོལ་འདྲ་འདྲའི་མ་ནང་ནས་མ་འདྲ་ནམ་རྒྱུན་གསུང་གི་ཡོད་རེད་པ། བོད་མི་བཙན་བྱོལ་བ་རྣམས་ཀྱིས་བཙན་བྱོལ་འདྲ་འདྲའི་ནང་ནས་མི་འདྲ་ཙམ་གྱི་གནས་བབ་བཟུང་ཡོད། དེ་ཐམས་ཅད་ག་ནས་བྱུང་བའི་གཞི་རྩ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་འོག་མི་རབས་རྒན་པ་ཚོས་ཕྱར་གྲུ་མཉམ་འདེགས་ཞུས་པའི་འབྲས་བུ་ཡིན་པ་ཤེས་པའི་སྒོ་ནས་བོད་མི་རིགས་ཀྱི་ལ་རྒྱ་སྲུང་སྐྱོབ་ཞུ་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་འདུག་ཅེས། བོད་སྤྱི་པའི་རྩ་དོན་འདི་ད་ཛ་དྲག་པོ་ཉམས་དམའ་པོ་ཞེ་པོ་ཅིག་ཆགས་བསྡད་འདུག་བ། བོད་ནང་ལ་ཡིན་ན་ཅིག་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད། མི་ཚོ་ལ་སེམས་ཤུགས་ཆེན་པོ་ཡོད་རེད། སོ་སོའི་མི་རིགས་ཀྱི་ཞེན་རྒྱལ་ཁབ་ཀྱི་ཞེན་ཆེན་པོ་ཡོད་རེད། སེམས་ལ་བསམ་ནས་ཁ་ནས་བཤད་ཆོག་གི་མ་རེད། ཁ་ནས་བཤད་པ་ཡིན་ན་བཙོན་ཁང་ལོ་མང་པོ་ལྷག་ཡ་ཡོད་རེད། རང་དབང་མི་འདུག་བ་ད་ག་འདྲ། ད་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོ་ཨ་ནི་དཔེ་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་ཡིན་ཞེས་བཤད་ཀྱི་ཡོད་རེད། བཤད་པ་ནང་བཞིན་གྱི་ངོ་ཐོག་ལག་ལེན་ལ་ཐོག་འཁྱེར་ཐུབ་ཅིག་རེད་བ། ཨ་ནི་བོད་སྤྱི་པའི་རྩ་དོན་དེ་མ་བརླག་བྱས་ཅིག་རེད་བ། བོད་སྤྱི་པའི་རྩ་དོན་འདི་ང་རང་ཚོ་ཚང་མ་ལོག་གི་མངོན་འདོད་རེད། ང་རང་ཚོ་ཚང་མ་ལོག་གི་བསྒྲུབ་བྱ་ཟེར་ནས་མི་འདུག་ལས་འགན་དུ་མ་བཟུང་ནས་བོད་སྤྱི་པའི་རྩ་དོན་འདི་ང་རང་ཚང་མའི་འདི་ཡིན་བསམ་བྱས་རེད་བ། ཨ་ནི་བསམ་པའི་ཐོག་ནས་བོད་མི་རིགས་ཀྱི་ལ་རྒྱ་དེ་མ་ཤོར་བ་བྱས་དཔེ་གལ་ཆེན་པོ་རེད་ཤག། བོད་མི་རིགས་ཀྱི་ལ་རྒྱ་སྲུང་སྐྱོབ་ཞུས་པ་དང་ཆབས་ཅིག་རྒྱ་ཆེན་པོ་རང་བྱེད་མ་ཐུབ་ཀྱང་འཁོས་དཔག་འོས་འགན་བསྒྲུབ་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་རེད་ཅེས་དང་། གསུང་ཆོས་གོ་སྒྲིག་ཞུ་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་སུ་གསུང་ཆོས་སྔ་རྟིང་ཚང་མ་ལེགས་གྲུབ་བྱུང་མིན་བཀའ་འདྲི་ཞུས་པ་བཞིན་དེ་ལྟར་བཀའ་ལན་གནང་བྱུང་། ལྷན་རྒྱས་ཚོས་ཀྱིས་གཟིགས་རེད། ཚོགས་ཁང་ནང་ལ་མི་མང་ཏག་ཏག་རེད། ད་དུང་ཡིན་ནའི་མི་མང་མང་པོ་ལ་འཛིན་བྱང་རག་ཡོད་མ་རེད། དེ་བྱེད་དུས་ད་རེས་དངོས་གནས་ཀྱི་ཨ་ནི་རླབས་ཆེན་གྱི་ང་ཚོ་ཉིན་མོ་ཅིག་ཆགས་སོང་། ཨ་ནི་སེམས་ལ་ཨ་ནི་ད་བདེ་སྐྱིད་ཆེན་པོ་ཅིག་བྱུང་སོང་། ག་རེ་ཟེར་ན། གོ་སྒྲིག་གནང་མཁན་དེ་ཚོགས་གཙོ་ཚོགས་གཞོན་དང་ཨ་ནི་འཐུས་མི་25་དེ་གས་ཡིན་དུས་ཙ་ནས་ཨ་ནི་ང་རང་ཚོ་དེ་གས་དེ་བྲེལ་བ་ཚ་པོ་ཅིག་བྱུང་སོང་། ཡིན་ནའི་ད་དངོས་གནས་ཀྱི་ཚང་མ་སྟབས་ལེགས་པོའི་ཐོག་ནས་བྱུང་སོང་། རིན་པོ་ཆེ་གིས་བླང་དོར་བཀའ་སློབ་གནང་བ་ནང་བཞིན་མི་མང་ཚོར་འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་སེམས་འགུལ་ག་འདྲ་ཞིག་ཐེབས་བྱུང་ཟེར་མི་མང་ཁག་ཅིག་ལ་བཀའ་འདྲི་ཞུ་གི་ཡིན། སོ་སོ་ཡང་ཁུ་སྐྱོག་འདི་འདྲའི་སྒང་ལ་ལུང་ཚན་དང་འདི་འདྲའི་སྒང་ལ་དགོངས་པ་ཤུགས་ཆེན་པོ་བཞེས། འདི་ལ་མགོ་འཁོར་བསྡད་པ་ན་རྩ་དོན་བརླག་འགྲོ་གི་ཡོད་པ་དང་འདི་འདྲའི་མ་གནང་ཡ་བྱས། ང་ཚོ་གིས་ད་རྒྱ་ཆེ་ས་བོད་པའི་རྩ་དོན་གྱི་ཐོག་ལ་བསམ་བློ་བཏང་དགོངས་པ་བཞེས་དགོས་རེད་ལབ་ཞོར་བ། འདི་ད་རེས་སྙིང་པོ་འདི་ངེད་ཀྱི་སེམས་ལ་འདི་འཇུག་པོ་ཞུ་བྱུང་ཟེར་ཏེ། ལའོ། ད་ཡིན་ནའི་ང་ཚོ་གསུང་ཆོས་ཉན་འདི་འདྲའི་གོ་སྐབས་ད་བྱུང་མ་སོང་། ག་རེ་བྱས་ལབ་ན་ཐབ་ཚང་ནང་ལས་ཀ་བྱེད་ཡོད་དུས། ཡིན་ནའི་ད་རེས་མི་མང་པོ་ཞེ་པོ་ཞིག་ཕེབས་ཤག་ར། དེ་མཉམ་དུ་ལ་ཞལ་ལག་དེ་ཚོའི་སྟབས་བདེ་བྱས་མཉམ་དུ་ལ་མར་བཀྲམ་ཡས་ལ་དཔེ་དོགས་བདེ་པོ་བྱུང་། ལའོ། ཨ་ནི་མི་མང་དེ་ཚོ་ཡིན་ནའི་དཔེ་མཉེས་པོ་ཞེ་པོ་གནང་གི་འདུག། རིན་པོ་ཆེ་གིས་དེ་བླང་དོར་བཀའ་སློབ་གནང་སོང་ཨ། བཀའ་སློབ་དེ་ཚོའི་སྐོར་ལ་ཁྱེད་རང་ཚོར་བ་ག་རེ་བྱུང་ཡོད། ད་དངོས་གནས་ང་ཚོ་གི་ག་རེ་ཟེར་ཉིན་རེ་གི་བྱ་བཞག་གཞི་བཟུང་ད་སོ་སོ་གི་ཀུན་སློང་ཡག་པོ་ཅིག་འཁྱེར་དགོས་རེད་བ། བླ་མ་གི་བཀའ་གསུང་བྱས་ནས་ང་ཚོ་གི་བྱ་བ་དེ་རང་རང་བྱེད་པ་ཡིན་ནའི་དོན་དག་ག་རེ་ཡིན་ན་འགྲུབ་བསྡད་ཀྱི་ཡོད་རེད་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་བདེ་སྐྱིད་ལས་ཁུངས་ནས་ཞུ་གི་ཡོད། རྒྱ་གར་ལ་དྭགས་ས་གནས་སུ་བྷོ་ཊིའི་སྐད་ཡིག་གམ་བོད་ཡིག་ཉིན་མོ་སྲུང་བརྩི་ཞུས་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ཟླ་4་པའི་ཚེས་1་ཉིན་ལ་དྭགས་ས་གནས་སུ་བྷོ་ཊི་སྐད་ཡིག་གམ་བོད་ཡིག་ཉིན་མོར་ས་གནས་སུ་ཆོས་ཚོགས་འདྲ་མིན་ཡོད་པ་ཚང་མ་ཟུང་འབྲེལ་དུ་ལ་དྭགས་གླེ་རྒྱལ་ས་གཙོས་ས་གནས་ཀྱི་འཛིན་སྐྱོང་དེ་བཞིན་སློབ་གྲྭ་ཚང་མ་དང་དགོན་པ་ཡང་ལ་དྭགས་བོད་ཁྱིམ་སློབ་ཟུར་ཚོགས་པ་བཅས་ཀྱིས་སྲུང་བརྩི་ཞུས་སོང་། དེ་ཡང་དམིགས་བསལ་གྱིས་ལ་དྭགས་མི་མང་ཚང་མས་བྷོ་ཊི་སྐད་ཡིག་དེ་རྒྱ་གར་གྱི་རྩ་ཁྲིམས་ལེའུ་8་པ་ནང་ཚུད་དགོས་པའི་ཆེད་བྷོ་ཊི་སྐད་ཡིག་དེ་རྒྱ་གར་དབུས་གཞུང་ནས་ངོས་འཛིན་བྱེད་དགོས་པའི་འབོད་སྐུལ་ཞུས་སོང་། ལ་དྭགས་ནང་པ་ཚོགས་འདུ་དང་དགོན་པ་ཚོགས་འདུ་གཙོས་ལ་དྭགས་ས་གནས་སུ་ཆོས་ཚོགས་འདྲ་མིན་ཡོད་པ་ཨན་ཇུ་མན་ཨི་མ་མི་ཡ་དང་ཨན་ཇུ་མན་མོ་ཨིན་ཨུལ་ཨིས་ལམ་ཡང་ཧི་མ་ལ་ཡའི་རིག་གཞུང་ཚོགས་པ་དེ་བཞིན་ཡེ་ཤུ་ཆོས་ཚོགས་བཅས་ཟུང་འབྲེལ་དུ་མི་མང་དང་ལས་རིམ་ཚར་བའི་རྗེས་བྷོ་ཊི་སྐད་ཡིག་དེ་ས་གནས་སུ་མི་མང་གིས་བེད་སྤྱོད་བྱེད་སྟངས་ཡག་ཏུ་གཏང་རྒྱུ་དང་ཡང་སྤྱིར་བཏང་གི་ཡར་རྒྱས་གཏོང་ཕྱིར་ལ་དྭགས་དབུས་གཞུང་མངའ་སྡེ་ཡི་སྲིད་སྐྱོང་གཞོན་པའི་སྐུ་མདུན་ལ་ལ་དྭགས་མི་མང་ཡོངས་ཀྱི་ཚབ་ཞུས་ཏེ་ཞུ་སྐུལ་སྙན་ཐོ་ཞིག་ཕུལ་སོང་། དེས་ན་གཙོ་བོ་ས་གནས་སུ་སློབ་གྲྭ་མང་པོ་ཡོད་པ་ཀུན་ལ་བྷོ་ཊི་དགེ་རྒན་ཡག་པོ་དགོས་པ་དང་གཅིག་གཞུང་འབྲེལ་གྱི་ཡིག་ཆ་ཚང་མ་བྷོ་ཊི་སྐད་ཡིག་ཐོག་བཀོད་དགོས་པ་དང་གཉིས། ལ་དྭགས་ས་གནས་སུ་མཐོ་སློབ་ཁག་གི་ནང་བྷོ་ཊི་སྡེ་ཚན་ལོགས་སུ་གསར་འཛུགས་བྱེད་དགོས་པ་དང་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་གསར་པ་བཞིན་བྷོ་ཊི་སྐད་ཡིག་དེ་སློབ་གྲྭའི་སློབ་ཕྲུག་ཀུན་ལ་མ་སྐད་བཞིན་བསླབ་དགོས་པ་དང་གཙོ་བོར་ལ་དྭགས་དབུས་གཞུང་མངའ་སྡེ་ཡི་སྲིད་སྐྱོང་གཞོན་པའི་ཕྱོགས་ནས་བྷོ་ཊི་སྐད་ཡིག་དེ་རྒྱ་གར་རྩ་ཁྲིམས་ལེའུ་8་པ་ནང་ཚུད་ཐབས་སུ་འགན་འཁུར་ལེན་དགོས་པ་སྐུལ་མ་གནང་སོང་། ལ་དྭགས་བོད་ཁྱིམ་སློབ་ཕྲུག་ཟུར་པ་ཡིན་པ་བསྟན་འཛིན་ཟླ་གསལ་ལགས་ཀྱིས་ཁོང་བོད་ཁྱིམ་སློབ་གྲྭ་ནས་སློབ་སྦྱོང་བྱེད་ཡིན་དུས་བྷོ་ཊིའམ་བོད་ཡིག་སྦྱང་ཡ་དེ་དམིགས་བསལ་ཁེ་ཕན་ཐོབ་ཡོད་པ་གསུངས་སོང་། ད་ཐ་ན་ལ་དྭགས་ནང་ཆ་བཞག་ན་སློབ་གྲྭ་མང་པོ་ཡོད་རེད། ཡིན་པས་ད་ང་འདྲ་ཅིག་ཡིན་ན་ང་བོད་ཁྱིམ་སློབ་གྲྭ་ནས་འཚར་ལོངས་འགྲོ་རྒྱུ་རེད། ཨ་ནི་ང་ཚོའི་གི་བོད་སྐད་སློབ་སྦྱོང་བྱེད་པ་དང་ཨ་ནི་ད་ད་ལྟ་དེང་སང་སློབ་གྲྭ་སྒེར་སློབ་གྲྭ་དེ་ཚོ་ནང་ལ་ད་གཞི་ནས་བོད་སྐད་དེ་གལ་ཆེན་པོ་མ་ད་གཞི་ནས་དེ་གལ་ཆེན་པོ་དེ་ཤེས་འོ་ར། ང་ཚོ་སློབ་གྲྭ་རུ་དུས་ཚོད་རུ་ཡིན་ན་ང་ཚོ་དེ་དུས་ནས་ང་ཚོ་ལ་བོད་སྐད་ག་ག་ཅིག་གི་གལ་ཆེན་པོ་ཡིན་པ་དེ་དེ་དུས་ང་ཚོ་གྷ་ར་མར་དེ་ཚོ་ཆུང་ཆུང་ནས་ཅིག་ཡ་ང་ཚོ་དེ་ཚོ་བསླབ་ཁོ་ར། ཨ་ནི་འོན་ཏེ་ད་ལྟ་ལ་དྭགས་དུ་ན་ལ་བོད་སྐད་དེ་གལ་ཆེན་པོ་རེད། ནས་འོན་ཏེ་ད་ལྟ་གཞི་ནས་འདི་ལ་ཨ་ནི་འདི་ལ་འོ་རེད། ཨ་ནི་འདི་ལ་པ་ཨ་ན་གཞི་ནས་ཨ་ནི་ང་ཚོ་གི་བོད་སྐད་དེ་གལ་ཆེན་པོ་ཡིན་པ་ཨ་ནི་འོན་ཏེ་རྩ་ཁྲིམས་ན་གོ་ལ་དེ་ཚོ་ཨ་ན་གཞི་ནས་ལ་འོ་ར། འོན་ཏེ་ང་བོད་ཁྱིམ་ལ་འགྲོ་ནས་ང་རང་དངོས་གནས་ཕན་རེད་བསམ་གྱི་འདུག་བོད་ཡིག་འདི་ཨེ་འདྲས་ཤེས་ཡ་དང་བོད་ཡིག་འདི་ཚོ་བོད་ཡིག་སྦྱངས་ནས་ང་རང་ནང་ལོགས་ལ་ཨ་ནི་མང་པོ་ཅིག་ཨ་ནི་ག་ལ་འོ་ར་གང་ཅིའི་ཐོག་ནས་ང་རང་ནང་ལོགས་ལ་ཁེ་ཕན་མང་པོ་ཅིག་བྱུང་རེད་བསམ་གྱི་འདུག། ལ་དྭགས་ཨན་ཇུ་མན་ཨི་མ་མི་ཡ་ཆོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨ་ཤ་རཕ་ཨ་ལི་བར་ཇ་ལགས་ཀྱིས་བྷོ་ཊི་སྐད་ཡིག་ཉིན་མོ་མི་མང་ལ་གསུང་བཤད་གནང་སྐབས་བྷོ་ཊི་སྐད་ཡིག་དེ་ནང་པ་གཅིག་པུའི་སྐད་མ་ཡིན་པར་ལ་དྭགས་གཙོས་ཧི་མ་ལ་ཡའི་རྒྱུད་ཀྱི་ཡུལ་ལྗོངས་ཚང་མ་དང་ད་ལྟ་པ་ཀི་སི་ཐན་ནང་ཆགས་ཡོད་པ་ཨིས་ལམ་ཆོས་ལུགས་ལ་བརྟེན་མཁན་གྱི་སྐར་རྡོ་ཡང་པ་ལོ་ཆི་སི་ཐན་དང་ས་ཕྱོགས་མང་པོ་ལ་བེད་སྤྱོད་བྱེད་བཞིན་ཡོད་དུས་འདི་མི་རིགས་ཤིག་གི་ངོ་བོའི་ཚུལ་ལ་ལ་དྭགས་པ་ཆོས་ལུགས་དབྱེ་བ་མེད་པར་སྐད་ཡིག་དེ་མི་ཉམས་གོང་འཕེལ་གཏོང་རྒྱུ་གལ་ཆེན་ཡིན་པ་གསུངས་སོང་། སྐད་པོ་ཆོས་ཤི་ནང་བསྟན་དེ་མ་ནི་མེད་པ་ནོག་ཇུ། བྷོ་ཊི་ལབ་དུས་ཆོས་ལུགས་ཤིག་གི་མ་རེད། ནང་ཆོས་བོད་ཡིག་ནང་ཡོད་པ་བཞིན་ཡེ་ཤུའི་ཆོས་དེ་ཨིང་ལིཤ་ནང་ཡོད་པ་དང་ཨིས་ལམ་གྱི་ཆོས་དེ་ཨ་ར་བིག་ནང་ཡོད་རེད། སྐད་ཟེར་དུས་མི་རིགས་ཤིག་གི་ངོ་བོ་རེད། ཡང་ང་ཚོས་བྷོ་ཊི་སྐད་ཡིག་དེ་རྩ་ཁྲིམས་བརྒྱུད་ངོས་འཛིན་དགོས་ཡོད་ཞེས་རྩོད་པ་དེ་ང་ཚོ་ཚང་མའི་དབང་ཆ་རེད། ཡང་དུས་ནམ་ཞིག་ང་ཚོ་འབོད་སྐུལ་དེ་དབུས་གཞུང་ནས་ངོས་ལེན་མ་ཐུབ་པར་ང་ཚོ་ཚང་མ་མི་སྒེར་སོ་སོའི་སྐད་ཡིག་དེ་མི་ཉམས་གོང་འཕེལ་གཏོང་ཕྱིར་དོ་སྣང་བྱེད་དགོས་པ་ང་ཚོ་ཚང་མའི་འགན་ཞིག་རེད། ལ་དྭགས་བོད་ཁྱིམ་སློབ་ཟུར་ཚོགས་པའི་གོ་སྒྲིག་འོག་ལ་དྭགས་རྒྱལ་ས་གླེ་ཡི་ཁྲོམ་གཞུང་དུ་མི་མང་ལ་རང་གི་མིང་དེ་བོད་ཡིག་ནང་བྲིས་སྟངས་བསླབ་པའི་ལས་འགུལ་ཞིག་སྤེལ་འདུག། དེ་དང་འབྲེལ་ཚོགས་པའི་ཚོགས་གཙོ་བསོད་ནམས་ཆོས་འཛོམས་ལགས་ཀྱིས། སློབ་ཟུར་ཚོགས་པ་ད་དངོས་གནས་མང་པོ་ཡོད་རེད། ནི་བོད་ཁྱིམ་འདིའི་ནང་ལ་འཁྱེར་དགོས་གལ་ཆེ་ཤོས་ག་རེ་མཐོང་ལབ་ན། ཨ་ནི་ང་ཚོ་བོད་པ་སློབ་གྲྭ་གཅིག་ལ་སྦྱངས་ནས་བོད་ཡིག་འདི་དངོས་གནས་ད་འཁྱེར་རྒྱུ་ཡག་པོ་ཞིག་ཡོད་རེད། ད་བོད་ཡིག་འདི་ཡག་པོ་ཤེས་དགོས་རེད་ཚང་མས། ཨ་ནི་འོ་འདི་འདི་ལ་དྭགས་ཀྱི་སྤྱི་ཚོགས་ཚང་མ་ལ་སྟོན་ཡ་བྱེད་ཡ་ད་འོ་འདི་བསམ་ས། འོ་འདི་གི་ང་ཚོ་ཅིག་ང་རང་ཚོ་ལ་ཡང་འགན་ཕོག་སྡོད་རྒྱུ་རེད། འགན་ཡོད་རྒྱུ་རེད་ཚོར་གི་འདུག། འོ་འདི་འདི། དེ་རིང་གི་ལས་རིམ་འདི་འདི་སྒང་ལ་ཡིན་པ། མི་ཚང་མ་ལ་སོ་སོའི་བོད་ཡིག་མིང་བྲིས་ཐུབ་མཁན་ཤེས་མཁན་འདི་ཚོ་འདི་སྒང་ལ་བྲིས་ཡ་བྱས། ཨ་ནི་མ་ཤེས་མཁན་འདི་ཚོ་ལ་ང་ཚོ་ཡིས་བསླབ། ཨ་ནི་ཁོང་ཚོ་ཡིས་འོ་འདི་གཅིག་བྱས། ཨ་ནི་གཉིས་པ་འདི་ང་ཚོ་ཡི་འདི་ཡོད་ར། སྤྱི་ཚོགས་ཀྱི་དྲ་རྒྱ། སྤྱི་ཚོགས་དྲ་རྒྱ་ནང་སོ་སོའི་མིང་འདི་ཚོ་མང་ཆེ་ཨིན་ཇི་ནང་ཡོད་དུས། ཨ་ནི་འོ་འདི་འདི་ང་ཚོ་གི་ག་རེ་ཁོང་ཚོ་ལ་བོད་ཡིག་ནང་ལ་བྲིས་ཡ་གི་རོགས་པ་རོགས་བྱེད། ཚེ་དབང་རིག་འཛིན་ལགས་ནི་ལ་དྭགས་ཀྱི་རྩོམ་རིག་ཐོག་རིགས་གཅིག་རྐང་འཛིན་གནང་མཁན་ཐོག་མ་དེ་རེད་འདུག། ཁོང་གིས་ད་ལྟའི་དུས་ལ་ལ་དྭགས་སྤྱི་ཡི་མི་མང་ཚང་མའི་བོད་ཡིག་ཤེས་རྟོགས་དང་འབྲེལ་གནས་ཚད་གང་འདྲ་ཡོད་པའི་སྐོར། གནས་ཚད་དེ་ཏོག་ཙམ་ཞན་པོ་འདྲ་བོ་ཞིག་རེད། གནས་ཚད་དེ་ག་རེ་ཟེར་ན། ད་ལྟ་ལ་དྭགས་ནང་ལ་སྤྱི་བཏང་གི་སློབ་གྲྭ་ལ་བོད་ཡིག་བསླབ་བསླབ་བྱས་མ་གཏོགས་ཅིག་དམིགས་བསལ་གྱི་བོད་ཡིག་རང་སྒང་ལ་ཉམས་ཞིབ་བྱས། ཨ་ནི་འདི་སྒང་ལ་དེབ་བརྩམས། རྩོམ་རིག་མང་པོ་བཏོན་བཞག་རྒྱུ་དེ་ཧ་ཅང་གི་དཀོན་པོ་རེད། ཅེས་མི་མང་ནང་ལོགས་ལ་ག་རེ་ཟེར་ན། ཁོ་རང་ནམ་རྒྱུན་རྒྱུན་ལྡན་གྱི་སྐད་ཆ་བཤད་ཡ་དང་། ཨ་ནི་སྒྲོལ་མ་དང་ཞལ་འདོན་ཀློག་ཙམ་ཀློག་ཙམ་བྱས་ཅིག་མ་གཏོགས་གཞན་པ་ཡོད་མ་རེད་བ། བྱས་ཡིན་དུས་ད་གནས་ཚད་འདི་ལྟ་བ་ཡིན་ན་ང་ཚོ་རྩོམ་རིག་གི་གནས་ཚད་ཅིག་འདྲ་ཏོག་ཙམ་མཐོ་པོ། གནས་ཚད་ཏོག་ཙམ་མཐོ་པོ་འགྲོ་བ་ཡིན་ན་མི་མང་གིས་ད་དེ་བོད་ཡིག་རེད། དེ་བོད་པ་ག་ཅིག་སྐད་འདུག། དེ་མ་ང་ཚོའི་རེད་མི་འདུག་ཟེར་ནས་དེ་ལྟ་བ་ལོག་པ་བརྗོད་རོགས། དེ་ལས་གོ་དེ་ག་ཟེར་ན་མི་མང་ནང་ལོགས་ལ་དེ་སྐད་ཀྱི་ཤེས་ཚད་དེ་དེ་ཞན་པ་ཡོད་པའི་གི་རྟགས་རེད་ལ། ལ་དྭགས་ཀྱི་སྐད་འམ་བྷོ་ཊིའམ་བོད་ཡིག་ཞེས་ཅི་འདྲ་འབོད་དགོས་པའི་ཐོག་མི་མང་པོས་རྩོད་པ་རྒྱག་གི་ཡོད་པས། བྷོ་ཊི་སྐད་ཡིག་ནི་བོད་ཡིག་རང་ཡིན་པ་དང་། དེ་ཡང་ཐོག་མར་ཐུ་མི་སམ་བྷོ་ཊས་བརྩམས་པ་དེ་ཡིན་པར་ཚང་མས་ངོས་འཛིན་བྱེད་ཀྱི་འདུག་ལ། ཡང་སྐད་ཡིག་དེ་ཧི་མ་ལ་ཡའི་ལྗོངས་ཀྱིས་བེད་སྤྱོད་བྱེད་པ་ལ་ལུང་པའི་ལུང་སྐད་བཞིན་བྷོ་ཊི་ཞེས་འབོད་བཞིན་ཡོད་པ་རེད་འདུག། ཚེ་དབང་རིག་འཛིན་ལགས་ཀྱིས་དེ་དང་འབྲེལ། ད་ལྟ་ལ་དྭགས་ནང་ལ་ཁག་ཅིག་གིས་བྷོ་ཊི་མ་ལབ་ནས་ལ་དྭགས་སྐད་ལབ་མཁན་རིགས་གཅིག་ཡོད་རེད། ད་ལྟ་བྷོ་ཊི་ལབ་མཁན་ཚང་མ་གི་མིང་གཅིག་པོ་གཅིག་ཐ་དད་རེད་མ་གཏོགས་ཅིག་བོད་ཡིག་གི་འགྲོ་སྟངས་འགྲོ་ལུགས་སུམ་ཅུ་པ་རྟགས་འཇུག་པ་དེ་མིན་པ་ཅིག་ལོ་རྒྱུས་ཆ་ཚང་འདི་ང་ལ་འགྲོ་མཁན་དེ་རེད། བྱས་ཙང་བྷོ་ཊི་ལབ་དུས་ཙམ་པ་བོད་ཡིག་ལས་ཐ་དད་པ་ཅིག་བཞག་ཡོད་མ་རེད། ལོགས་སུ་བཞག་ཡོད་མ་རེད། ད་ལ་དྭགས་སྐད་ལབ་དུས་ཙམ་པ་ད་ལ་དྭགས་སྐད་འདི་ནང་ལོགས་ན་ལ་དྭགས་ཀྱི་ལུང་སྐད་ཀྱི་སྒྲ་གདངས་འགྲོ་སྟངས་འགྲོ་ལུགས་ཅིག་ཡོད་ར། དེ་ནང་བཞིན་འགྲོ་དགོས་རེད་ཟེར་དེ་རེད། བྱེད་དུས་ད་ལ་དྭགས་སྐད་དེ་ཡུལ་སྐད་རེད། ཡུལ་སྐད་ཡིན་དུས་ཙམ་པ་ཁོ་རང་ཅིག་ལོགས་སུ་ཡོད་རེད། དེ་ལོ་ཡོད་མ་རེད་ལབ་ཡོད་མ་རེད། ད་སྤྱི་ཡོངས་ལ་བབས་པའི་སྐད་འདི་ལ་ཨ་ནི་བོད་པ་དེ་ཚོ་བོད་ཡིག་ལབ་དགོས་རེད། ཧི་མ་ལ་ཡན་རི་ལྗོངས་ཀྱི་བྷོ་ཊི་ལབ་ནས་མིང་བཏགས་པ་རེད་མ་གཏོགས་ཅིག་གཞན་པ་ཁྱོད་ཁ་ཁ་སུ་ཡོད་མ་རེད་ལོ། ལ་དྭགས་ཡུལ་མི་ངག་དབང་ཚེ་རིང་ལགས་ཀྱིས་ལོ་ཤས་ནས་བོད་ཡིག་ལ་བྷོ་ཊི་ཞེས་འབོད་པའི་ཐོག་ཁ་གཏད་དུ་ལ་དྭགས་སྐད་ཡང་ན་བོད་ཡིག་རང་འབོད་དགོས་པ་ལ་ཡང་བྷོ་ཊི་ཞེས་འབོད་ན་ནང་པ་སངས་རྒྱས་པའི་བཀའ་འགྱུར་བསྟན་འགྱུར་བོད་ཡིག་ནང་ཡོད་པ་ཚང་མར་ནང་ཆོས་ཤེས་ཀྱི་འདུག་གསུངས་སོང་། ཕྱི་ལོ་1975་ནས་2013་པ་ངས་གོ་མེན་ལ་ཞུགས་པ་ཡིན། ཧ་གོ་ཨ། ང་རང་ཕྱི་ལོ་1975་ནས་བཟུང་ཕྱི་ལོ་2010་བར་གཞུང་གི་ལས་ཀ་བྱས་ནས་བསྡད་པ་ཡིན། བྷོ་ཊི་ཟེར་བ་དེ་ངས་ལོ་ཤས་ཤིག་ནས་མ་གཏོགས་གོ་མྱོང་མེད། འདི་ལ་ངས་སྔོན་མ་ནས་ངོ་རྒོལ་བྱེད་བཞིན་ཡོད། ང་རང་ཚོའི་ཡུལ་ལ་ལ་དྭགས་སྐད་དང་ཚད་མཐོན་པོ་འགྲོ་ན་བོད་ཡིག་ཞེས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཚང་མ་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་བཀའ་འགྱུར་བསྟན་འགྱུར་ཚང་མ་བོད་ཡིག་ནང་ཡོད་པ་ལས་ཡང་བྷོ་ཊི་ཞེས་གོ་མྱོང་མེད། ལ་དྭགས་སྐད་ཟེར་དུས་ཟབ་ཞིང་བལྟས་པ་ཡིན་ན་ཨ་མ་དེ་བོད་སྐད་ལ་ཐུག་གི་ཡོད། བོད་ཡིག་ཟེར་དུས་ལྷ་ས་སྐད་ལ་ཡང་ཟེར་གྱི་མ་རེད། བོད་ཡིག་དེ་རྒྱ་ཆེན་པོ་ཡོད་རེད། བོད་ཡིག་ཞེས་འབོད་པ་ལོ་ཙཱ་བ་དང་མཁས་དབང་མང་པོས་འབོད་པ་ཞིག་རེད། དེ་ལ་མིང་གཞན་ཞིག་བཏགས་ན་སྐྱིད་པོ་ཞིག་ལུས་ཀྱི་མ་རེད་ལ་སྐད་ཡིག་ལ་ཡར་རྒྱས་ཡང་འགྲོ་གི་མ་རེད། ཡང་ང་ཚོ་ཐེག་པ་ཆེན་པོའི་ཆོས་ལ་གནོད་སྐྱེལ་ལ་ཕན་ཐོགས་པ་མཐོང་གི་མི་འདུག་ལོ་རྒྱུས་ནང་བྷོ་ཊི་ཞེས་ལ་དྭགས་སུ་གཞུང་འབྲེལ་མ་ཡིན་པའི་ལ་དྭགས་ནང་པ་ཚོགས་འདུ་ཚོའི་ཚོགས་པ་དང་སྒེར་མང་པོའི་སྐད་ཡིག་དེ་རྒྱ་གར་དབུས་གཞུང་ནས་ངོས་ལེན་དགོས་པའི་སྐུལ་མ་བཏོན་བཞིན་འདུག་ལ། ཕྱི་ལོ་2022་ལོར་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇང་ཚེ་རིང་རྣམ་རྒྱལ་ལགས་ཀྱིས་བྷོ་ཊི་སྐད་ཡིག་རྒྱ་གར་གྱི་རྩ་ཁྲིམས་ལེའུ་8་པ་ནང་བླུག་དགོས་པའི་ཁྲིམས་འཆར་བཏོན་ཡོད། དེ་ནས་བཟུང་ལ་དྭགས་དབུས་གཞུང་མངའ་སྡེ་རུ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འགན་ཁུར་འོག་ས་གནས་སུ་ཕྱི་ཟླ་4་པའི་ཚེས་1་དེ་བྷོ་ཊི་སྐད་ཡིག་གི་ཉིན་མོ་ཞེས་ལོ་ལྟར་སྲུང་བརྩི་ཞུ་བཞིན་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མ་སུ་རི་གཏན་སློབ་དང་བོད་ཁྱིམ་གྱི་ད་ཡོད་སློབ་ཕྲུག་དང་ལས་བྱེད་སློབ་ཕྲུག་དང་ལས་བྱེད་ཟུར་པ་རྣམས། དེ་བཞིན་སྦ་ཆ་པ་རིའི་སློབ་ཕྲུག་ཟུར་པ་དང་སློབ་གྲྭའི་སློབ་ཟུར་རྣམས་ཀྱིས་ཟླ་བ་འདིའི་ཚེས་5་ཉིན་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བ་ལྟར། རྡོ་རྗེ་སློབ་དཔོན་སྐྱབས་རྗེ་ཀུན་བདེ་གླིང་རྗེ་དྲུང་རིན་པོ་ཆེ་རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་མཆོག་གིས་ཟླ་བ་འདིའི་ཚེས་1་ནས་བཟུང་ཉིན་གྲངས་ལྔའི་རིང་སྐུ་ཚེའི་ཚེ་སྒྲུབ་ཀྱི་སྒྲུབ་ཞག་དབུ་འཛུགས་གནང་འདུག་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གིས་གསུངས་པ་ལྟར་ན། བརྟན་བཞུགས་ཕུལ་མི་རྣམས་ཀྱིས་ཚེ་དཔག་མེད་ཀྱི་མཚན་སྔགས་བསྡུས་པ་གང་མང་གསོག་སྒྲུབ་ཞུ་བཞིན་འདུག་ལ། དེ་བཞིན་དུ་བརྟན་བཞུགས་ནང་མཉམ་ཞུགས་གནང་མཁན་རྣམས་བཞུགས་སྒར་རྡ་རམ་ས་ལར་ཕེབས་བཞིན་འདུག་རྒྱ་ནག་གཞུང་གིས་བོད་ཀྱི་ཞིང་བྲན་ས་ཡ་གཅིག་བཅིངས་འགྲོལ་བཏང་ཚུལ་བརྗོད་པ་དེ་ནི་འཁྱོག་བཤད་ལས་བདེན་པ་མ་རེད་ཅེས་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་འགྲེལ་བརྗོད་གནང་ཡོད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཕྱི་ལོ་2023་ལོ་ཡི་ཕྱི་ཟླ་3་པའི་ཚེས་28་ཉིན་རྒྱ་ནག་གཞུང་གིས་བོད་ཀྱི་ཞིང་བྲན་ས་ཡ་གཅིག་བཅིངས་འགྲོལ་ཐོབ་ནས་ལོ་ངོ་64་འཁོར་བར་དྲན་གསོ་ཞེས་པ་ཕོ་བྲང་པོ་ཏ་ལ་ཡི་མདུན་ཐང་དུ་སྲུང་བརྩི་ཞུས་འདུག་ཅིང་། སྐབས་དེར་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་ཡན་ཅིན་ཧའེ་ཡིས་གཏམ་བཤད་སྤེལ་བའི་ནང་། བོད་ཀྱི་ལོ་རྒྱུས་ནི་སྡུག་བསྔལ་གྱི་ལོ་རྒྱུས་ཤིག་ཡིན་ལུགས་བཤད་འདུག་ཀྱང་། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གིས་བཤད་པའི་སྐད་ཆ་དེ་དག་ནི་འཁྱོག་བཤད་ལས་བདེན་པ་མིན་པ་མ་ཟད། རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པའི་རྗེས་བོད་མིའི་གནས་སྟངས་ཇེ་སྡུག་ཏུ་བཏང་ཡོད་པ་འགྲེལ་བརྗོད་གནང་བྱུང་། བོད་དེ་བདེ་སྐྱིད་ཀྱི་ཨ་ནི་ག་ཟེར་རེད། ད་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དེ་བོད་མི་རིགས་ཀྱི་ལོ་རྒྱུས་ནང་ལ་གསལ་བསྡད་པའི་གི་ཡིག་ཆ་རྒྱབ་རྟེན་ཡོད་པའི་གི་ཐོག་ནས་ང་ཚོས་བོད་མི་རིགས་དེ་བདེ་སྐྱིད་ལོངས་སུ་སྤྱོད་ནས། ཡང་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པ་ཟེར་བའི་གཙོ་འཛིན་ཡན་ཅིན་ཧའེ་ཡིས། བོད་དེ་འཛམ་གླིང་གི་ས་བབ་མཐོ་ཤོས་སུ་གནས་ཡོད་ཀྱང་། འཛམ་གླིང་གི་གནས་བབ་དམའ་ཤོས་སུ་འཚོ་བཞིན་པའི་བོད་ཀྱི་ཞིང་བྲན་ས་ཡ་གཅིག་དུས་དེ་ནས་བཟུང་མི་ལུས་གསར་པ་ཐོབ་ཡོད་ལུགས་བརྗོད་པ་དེ་དག་ནི་གནས་ཚུལ་ཁུངས་ལྡན་མེད་པ་རྫུན་མ་ཡིན་པ་འགྲེལ་བརྗོད་གནང་ཞིང་། གལ་ཏེ་རྒྱ་མི་ཡིས་བོད་ལ་བཙན་འཛུལ་བྱས་པ་དེ་བཅིངས་འགྲོལ་བཏང་བ་ཞེས་བརྗོད་པ་ཡིན་ན། འཛམ་གླིང་ནང་བཙན་འཛུལ་ཞེས་པའི་ཚིག་དེ་ཡང་མེད་ཅེས་འགྲེལ་བརྗོད་གནང་བྱུང་། བྲན་ཟེར་ཡག་བོད་ཡིག་ཚིག་ཅིག་ཡོད་རོ། དེ་གནའ་སྔ་མོ་བོད་ཐམས་ཅད་ཐོག་ལ་བཤད་ན་ཁོ་ཆུང་ཆུང་དང་དེ་འདྲ་རེད་མ་གཏོགས་ཡོད་རོ། ལོ་རྒྱུས་ཐོག་ལ་རྒྱ་མི་ཁོ་ཚོ་དང་ཡོ་རོབ་ནང་བྱུང་བསྡད་པ་བྲན་གཡོག་ཟེར་ཡག་དེ་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་བྱུང་མྱོང་མ་རེད། བོད་ཀྱི་ལོ་རྒྱུས་ཐོག་བྲན་ཟེར་ཡག་དེ་མི་རིགས་ཆུང་ཆུང་། རིགས་ཆུང་ཆུང་ཁྱུ་ཆུང་ཆུང་བྲན་ཁྱུ། བྲན་རི་བྲན་ཟེར་རི་བྲན་ཟེར་རི་ཆུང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 ་ཟེར་གི་ད་མི་མང་ནང་ནས་མི་མང་སྐྱོ་བོ། ཉམ་ཆུང་། གི་རིགས་དམའ་བ་འདྲ་ཆེ་བ་ད་དེ་འདྲ་འདྲ་ཅིག་བརྩི་གི་ཡོད་རེད། དེ་བྱུང་། རྒྱ་མིས་དེ་ཏུན་ཧོང་དེའི་ནང་བྲན་དང་རྒོད་དང་གཡང་དང་དེ་ཚོ་སྤྲོད་དུ་བྲན་གཡོག་གི་བྲན་གཡོག་གི་བྲན་གཡོག་ཟེར་དེ་འདྲ་སྤྲོད་བསྡད་ཀྱི་ཡོད་རེད། ཁོ་ཚོ་དེ་དཔེ་ར་འཕྲོད་ཡ་མེད་པར་དེ་ནང་བཞིན་ས་ཡ་གཅིག་ཟེར་ཡ་དེ་ང་ཚོ་བོད་མི་ས་ཡ་གཅིག་དང་འབུམ་གཉིས་ཆ་གཅིག་བསད་ནས་ལྷག་བསྡད་ཡ་དེ་གྲངས་ཀ་དེ་བཤད་བསྡད་ཀྱི་ཡོད་རེད། ང་ཚོ་བོད་དེ་འདྲ་བྱས་ནས་དེ་དུས་མིན་དེ་འདྲ་མང་པོ་ཞིག་གྲོངས་ཏེ་དེ་བཞིན་དེ་ཚོ་ཚང་མ་དེ་སྐྱག་རྫུན་རང་རེད། ད་ལྟ་བཤད་བསྡད་ཡ་དེ་ཚང་མ་སྐྱག་རྫུན་གྱི་བསྒྲིགས་ནས་སྐད་ཆ་དེ་བཤད་བསྡད་ཡོད་རེད། བཅིངས་འགྲོལ་བཏང་བ་ཡིན་ཟེར་དེ་གལ་སྲིད་རྒྱ་མིས་བོད་དེ་བཅིངས་འགྲོལ་ཡིན་པ་ཡིན་ན་འཛམ་བུ་གླིང་ཐོག་ལ་བཙན་འཛུལ་ཟེར་ཡ་ཚིག་དེ་ཡོད་མ་རེད། ད་བར་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ལ་རྣམ་པ་འདྲ་མིན་གྱི་ཐོག་ནས་ངོ་རྒོལ་བྱས་པ་དེ་དག་ནི་མཐོ་རིམ་ལོག་སྤྱོད་ཤོག་ཁག་གི་དྲག་པོའི་ངོ་ལོག་ཟིང་འཁྲུག་ཡིན་ཚུལ་ཡན་ཅིན་ཧའེ་ཡིས་བརྗོད་འདུག་པ་མ་ཟད། ད་ཆ་དེ་དག་བརླག་ཟིན་ཡོད་ལུགས་ཀྱང་བརྗོད་འདུག་འོན་ཀྱང་སྤྱི་འཐུས་ཚོགས་གཞོན་མཆོག་གིས། བོད་མི་རིགས་157་ང་ཚོས་ཧ་གོ་བ་དེ་ཨ་ནི་རང་ལུས་མེ་མཆོད་ཕུལ་བ་དེ་གི་བདེ་སྐྱིད་ཡོད་མེད་དེ་ནས་མཚོན་ཐུབ་ཀྱི་རེད། ངོ་ལོག་དེ་ཨ་ནི་ཕྱི་རྒྱལ་ལ་ཡོད་པའི་རང་དབང་རྒྱལ་ཁབ་ཀྱི་ལོག་སྤྱོད་པའི་གི་འགོ་ཁྲིད་ཁ་ཤས་ཀྱིས་བཟོས་པ་ཡིན་མེད་དེ་ནས་ཧ་གོ་གི་རེད། དེ་ཡིན་དུས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་ནང་ལ་ཡ་ཨ་ནི་ད་ལྟ་ང་ཚོས་ཧ་གོ་བའི་གི་མི་157་གྱིས་རང་ལུས་མེ་གསོད་བཏང་དགོས་ཡས་ཀྱི་ཨ་ནི་རྒྱུ་མཚན་དེ་ལ་ཡ་ཨ་ནི་དག་ཐེར་གྱི་རྒྱུ་མཚན་བཤད་ཡས་མེད་པའི་སྒང་དེ་ལ་ཡ་ད་དུང་ཕྱི་ལ་མཛུབ་གུ་བཙུགས་ཡས་དེ་འཛམ་གླིང་གི་སུ་གང་གིས་དེ་ལ་ཉན་འཇོག་བྱེད་ཡས་གི་ཡོད་མ་རེད་ཅེས་བྱས་ཞུ་ཡས་ཡིན། ཡང་ཡན་ཅིན་ཧའེ་ཡིས་རྒྱ་མི་བོད་ལ་སླེབས་པ་ནས་བཟུང་བོད་ཀྱི་ཁོར་ཡུག་གི་གནས་སྟངས་ཡར་རྒྱས་དང་ཁོར་ཡུག་སྲུང་སྐྱོབ་ཀྱི་སྤུས་ཚད་གོང་མཐོར་བཏང་ཡོད་ལུགས་བརྗོད་འདུག་པ་མ་ཟད། འདས་པའི་ལོ་10་ཡི་རིང་མཐའ་མཚམས་དེ་བས་སྲ་བརྟན་དང་བོད་མི་དེ་བས་བདེ་སྐྱིད་བཅས་བྱུང་ཡོད་ཚུལ་བརྗོད་འདུག་ཀྱང་། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། ཡན་ཅིན་ཧའེ་ཡིས་བོད་ཀྱི་ཁོར་ཡུག་སྐོར་བཤད་པ་དེ་ཡང་རྫུན་མ་ཡིན་པ་དང་། བོད་ལ་རྒྱ་མི་སླེབས་པ་ནས་བཟུང་བོད་ཀྱི་ཁོར་ཡུག་དེ་བཞིན་ཕངས་སེམས་མེད་པའི་སྒོ་ནས་གཏོར་བཤིག་ཚབས་ཆེན་བཏང་ཡོད་པ་དང་། བོད་མི་མང་ལ་དམ་དྲག་ཇེ་ཆེར་བཏང་ཡོད་པ་འགྲེལ་བརྗོད་གནང་བྱུང་། ཁོར་ཡུག་དེ་སྔོན་མ་ལོ་རྒྱུས་ཐོག་ལ་བོད་པའི་གི་སོ་སོ་སོ་སྲུང་སྐྱོབ་ཀྱི་སྲོལ་རྒྱུན་བསྡད་ནས་ཁོར་ཡུག་ཡག་ཐག་ཆོད་བསྡད་འདུག་རེད། རྒྱ་མི་སླེབས་ནས་ཁོ་ཚོ་བོད་དེ་མི་སེར་སྤེལ་ཡུལ་དང་ད་ཁོ་ག་རེ་སོ་སོ་ས་ཆ་མེད་པར་ས་ཆ་ཞིག་འཕྲོག་ཐུབ་པ་རོ། དེ་ནས་ཁོ་ཚོ་དཔེ་ད་ཕངས་མེད་ཀྱི་ཐོག་ནས་བེད་སྤྱོད་བཏང་གི་འདུག་ཕངས་མེད་ཀྱི་ཐོག་ཤིང་བཅད་དུ་སོ་བྱས་ནས། ཤིང་མེད་པ་དང་སྤང་མེད་པ་དང་བྱེ་ཐང་མང་བ་དང་མཚོ་སྐམ་པ་དང་དེ་ཚོ་ཚང་མ་རྒྱ་མིས་བཟོས་པ་རོ། དེ་འདྲའི་གི་བཟོ་བའི་རྐྱེན་གཅིག་གིས་བོད་མི་ཚོ་དེ་སེམས་འཚབ་ཞུ་ཡོད་རོ། དེ་རྒྱལ་སྤྱིའི་ནང་དོ་སྣང་ཆེན་པོ་ཡོང་གི་འདུག་དེ་བཞིན་ང་ཚོ་དེ་བརྗེད་མེད་པ་ཡིན་ན་སྔོན་མ་སྐུ་མདུན་གྱི་དེ་འོས་གཅིག་གི་དེ་གསང་བ་ཚུར་ལོག་ཤོར་ཡ་ཞུ་བ། དེ་ནང་སྐུ་མདུན་དེ་ཨ་རི་དང་སྐད་ཆ་བཤད་དེ་ཨ་རི་དེ་གཞུང་ཚབ་ཀྱི་སྐུ་མདུན་ལ་དེ་འགྲོ་བ་མིའི་ཐོབ་ཐང་དང་རང་དབང་དང་དེ་ཚོ་སྐུ་མདུན་གཙོ་ཆེ་ཤོས་བོད་ཁོར་ཡུག་དེ་ཡིན། ད་དེ་མིན་ཚོ་ག་རེ་འགྲིག་འགྲོ་ཁོར་ཡུག་དེ་གལ་ཆེ་ཤོས་ཡིན་ཟེར་དེ་ག་རེ་ཟེར་ན། བོད་པའི་ཚང་མ་སེམས་འཚབ་བྱེད་དགོས་རེད། སྐུ་མདུན་སེམས་འཚབ་བྱེད་དགོས་རེད། འཛམ་བུ་གླིང་སེམས་འཚབ་བྱེད་དགོས་རེད། དེ་འདྲའི་སེམས་འཚབ་བྱས་ནས་རྒྱ་མི་ལ་གནོན་ཤུགས་སྤྲད་ནས། རྒྱ་མི་གིས་ཏོག་ཙམ་ཏོག་ཙམ་མ་བསྟན་རུང་བསྟན་ཆགས་ནས་ཁོར་ཡུག་དེ་ཏོག་ཙམ་ཡར་བཟོ་བ་རེད་བ། བཟོ་བ་དེ་བཞིན་སོ་སོ་བས་རྩ་མེད་མ་བཟོ། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གིས་བོད་དབང་བསྒྱུར་བྱས་ཏེ་བོད་ནང་དམངས་གཙོའི་བཅོས་བསྒྱུར་བྱས་ཡོད་ལུགས་བརྗོད་པ་དེ་ཡིག་ཐོག་ན་ཡོད་པ་ཙམ་ལས། དོན་དངོས་ཐོག་བོད་ནང་རང་དབང་དང་དམངས་གཙོ་ཟེར་བ་ཞིག་མེད་པ་གསུངས་ཤིང་། བཙན་བྱོལ་ནང་ལ་མང་གཙོའི་འགྲོ་ལུགས་དེ་ང་ཚོའི་གི་བཅའ་ཁྲིམས་གཏན་ལ་ཕབ་པའི་གི་ཆོས་ལུགས་ཆོལ་གསུམ་དང་བཅས་པའི་གི་ཚང་མ་ལོག་གི་ཨ་ནི་མི་འཐུས་དེ་གས་དེ་སོ་སོའི་གི་འདོད་པ་ལྟར་དུ་ཨ་ནི་གདམ་ཡས་ཡོད་བསྡད་པ་ཅིག་མི་བུ་ལ་གཞིགས་པའི་གི་གདམ་ཡས་ཡོད་པ་ཅིག་རྒྱ་ནག་ནང་ལོགས་ལ་དམངས་གཙོའི་བཅོས་བསྒྱུར་དེ་དམངས་གཙོ་ཡིག་ཐོག་ལ་ཡོད་པ་མ་ཟད་དངོས་དུ་མེད་པ་དང་ཨ་ནི་དངོས་སུ་ག་རེ་ཟེར་ན་ཚོགས་འདུ་ག་དུས་ཚོགས་པ་ཡིན་ནའི་གང་ནས་ག་རེ་བཀའ་ཕབ་པ་དེ་ཨ་ནི་ཅིག་གསང་ཐག་གི་བཅོས་མའི་རྒྱུ་སྐར་གྱི་ཐོག་ནས་ཚང་མས་ལག་པ་བརྐྱང་ཡ་ཡོད་པ་དེ་མང་གཙོ་ཚད་ལྡན་ཅིག་མ་རེད་ཞེས་ཞུ་བའི་ཕྱིན། གཞི་རྩའི་ཆ་ནས་ཨ་མི་རི་ཀའི་རང་དབང་ཁང་པ་ཡིས་2023་ལོ་ཡི་འཛམ་གླིང་ནང་གི་རང་དབང་གི་གནས་བབ་དང་འབྲེལ་བའི་སྙན་ཐོ་འདོན་སྤེལ་གནང་བའི་ནང་། བོད་དེ་རང་དབང་མེད་པར་ཡུལ་ལུང་ཆེས་སྡུག་ཤོས་གྲས་སུ་མིང་འདོན་བྱས་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཧྥ་རན་སིའི་སྲིད་འཛིན་མ་ཁི་རོང་མཆོག་དང་ཡོ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་ལྷན་ཁང་གི་ཚོགས་གཙོ་ལྕམ་ཨུར་སུ་ལ་ཝོན་ཌར་ལའེ་ཡན་རྣམ་གཉིས་རྒྱ་ནག་ནང་ཟླ་བ་འདིའི་ཚེས་4་ནས་8་བར་གཟིགས་སྐོར་གནང་སྐབས་སུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་གལ་གནད་ཆེ་ཤོས་སུ་བརྩི་རོགས་ཞེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་གཉིས་ཀྱིས་འབོད་སྐུལ་བྱས་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ཟླ་3་པའི་ཚེས་30་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱིས་འགྲོ་བ་མིའི་ཐོབ་ཐང་སྤྱི་དང་ལྷག་པར་དུ་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་ངེས་པར་དུ་རྒྱ་ནག་གི་དཔོན་རིགས་ཚོའི་མཉམ་དུ་གླེང་སློང་གནང་དགོས་པའི་རེ་སྐུལ་ཞུས་པ་མ་ཟད། ཧྥ་རན་སིའི་སྲིད་འཛིན་མཆོག་ལ་ཕུལ་བའི་ཕྱག་བྲིས་ནང་། བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཆེད་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་དབར་གྲོས་མོལ་བསྐྱར་གསོ་གནང་དགོས་པ་དང་། ཉེ་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་མཁས་པ་རྣམས་ཀྱིས་ཞིབ་འཇུག་བརྒྱུད་བཏོན་པའི་རྒྱ་ནག་གིས་བོད་ཕྲུག་ས་ཡ་1་ལྷག་རང་གི་ཕ་མ་དང་ཁ་བྲལ་བཏང་སྟེ་གཏན་སྡོད་སློབ་གྲྭར་བཙན་ཤེད་ཀྱིས་བཏང་བའི་གནད་དོན་ཁག་གླེང་སློང་དགོས་པའི་འབོད་སྐུལ་བྱས་འདུག་ཡང་འགྲོ་བ་མིའི་ཐོབ་ཐང་ཚོགས་པས་གོང་ཞུས་དབུ་ཁྲིད་རྣམས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་རྒྱ་ནག་གི་དཔོན་རིགས་ཚོའི་མཉམ་དུ་གླེང་སློང་དགོས་པའི་འབོད་སྐུལ་བྱས་པ། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་ཉམས་ཞིབ་པ་ཝང་ཡ་ཆིའུ་ནས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། ཚོགས་སྡེ་ཁག་མང་པོས་རྒྱ་ནག་དང་དཔལ་འབྱོར་གྱི་འབྲེལ་ལམ་འཛུགས་པའི་རྒྱུ་མཚན་གྱི་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་རྒྱ་ནག་ལ་གླེང་རྒྱུ་གཡོལ་ཐབས་བྱེད་ཀྱི་ཡོད་པ་རེད། ད་ཐེངས་དེ་འདྲ་མི་ཡོང་བའི་རེ་བ་བཟུང་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་གླེང་སློང་དགོས་པའི་འབོད་སྐུལ་ཞུས་པ་ཡིན་ཞེས་གསུང་གི་འདུག། དེའི་ཐད་ཧྥ་རན་སིའི་སྲིད་འཛིན་ལས་ཁུངས་དང་ཡོ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོའི་ལས་ཁུངས་བཅས་སུ་བོད་དོན་སྐོར་གླེང་སློང་གནང་རྒྱུའི་འཆར་གཞི་ཇི་ཡོད་ཡིག་ཐོག་ནས་འབྲེལ་བ་ཞུས་པར་ད་བར་ལན་འདེབས་གང་ཡང་གནང་མ་བྱུང་། ཡུན་རིང་བོད་དོན་ལ་རྒྱབ་སྐྱོར་དང་བོད་ཀྱི་རིག་གཞུང་གི་དེབ་སྣ་མང་ཧིན་རྡུའི་སྐད་ཡིག་ནང་བསྒྱུར་མཁན་རྒྱ་གར་བ་དགེ་རྒན་ཆེན་མོ་པུ་རེམ་ནན་ད་ཤར་མ་ལགས་འདས་གྲོངས་སུ་གྱུར་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་ས་གནས་ཡུལ་མི་དང་ཡུན་རིང་བོད་དོན་རྒྱབ་སྐྱོར་དང་བོད་ཀྱི་རིག་གཞུང་ལ་ཤ་ཚ། གོང་ས་མཆོག་ལ་དད་གུས་ཆེན་པོ་ཡོད་པ་མ་ཟད། གོང་ས་མཆོག་གི་ཀུན་ཕན་སེམས་ཁུར་གྱིས་མཚོན་པ་གི་བཀའ་རྩོམ་གྱི་རིགས་དང་། བོད་ཀྱི་ནང་ཆོས་དང་འབྲེལ་བ་གི་དེབ་སྣ་མང་རྒྱ་གར་གྱི་ཧིན་དིའི་སྐད་དང་དབྱིན་ཇི་གི་ནང་ཕབ་བསྒྱུར་གནང་མཁན། རྒྱ་གར་གྱི་དགེ་རྒན་ཆེན་མོ་པུ་རེམ་ཨ་ནན་དི་ཤར་མ་ལགས་དགུང་ལོ་100ལ་ཕེབས་པ་གི་ཐོག་བཞུགས་སྒར་རྡ་རམ་ས་ལའི་བཞུགས་ཤག་ཏུ་སྤྱི་ཟླ་3པ་གི་ཚེས་པ་30གི་ཉི་མ་དགོངས་པ་རྫོགས་ཡོད་ཅིང་། དགེ་རྒན་ཆེན་མོ་ཁོང་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཁོངས་མི་ཟུར་པ་དང་། ཧིན་བོད་མཛའ་འབྲེལ་ཚོགས་པ་གི་ཚོགས་གཙོ་ཟུར་པ། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཁོངས་མི་ཟུར་པ་སོགས་གནང་མྱོང་བར་བརྟེན། ཁོང་དགུང་ལོ་100ལ་ཕེབས་པ་གི་འཁྲུངས་སྐར་དུས་ཆེན་ལ་བོད་མི་གནད་ཡོད་མང་པོ་བཅར་ཡོད་པ་མ་ཟད། ཁོང་འདས་གྲོངས་ཀྱི་གནས་ཚུལ་ཐོས་མ་ཐག་ཏུ་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་དང་འབྲེལ་ཡོད་ལས་བྱེད། དགེ་འདུན་པ་སོགས་ཕེབས་ཏེ་བསྔོ་སྨོན་གནང་ཡོད་པ། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ནས་འགྲེལ་བརྗོད་གནང་གི་འདུག། དེའི་དཔེ་མཛོད་ཁང་གི་སྡེ་ཚན་འགན་འཛིན་ཚང་མ་བྱས། ཨ་ནི་ང་བྱས་ད་དྲུང་ཆེ་བྱས་ང་ཚོ་ཚང་མ་ཨ་ཅེ་ག་རི་མོ་ཊ་གསུམ་ཙམ་ཅིག་གླས་ནས་མར་འགྲོ། ཨ་ནི་མར་འགྲོ་ནས་ང་ཚོ་ད་དགེ་འདུན་པ་དྲུག་བདུན་ཅིག་ཡོད་རེད། དཔེ་མཛོད་དེ་ཚོ་ཚང་མ་མར་ཕྱིན། ཨ་ནི་ཁོ་རང་གི་ད་ལྟ་ནམ་རྒྱུན་བཞུགས་ས་ཅིག་ཡོད་རེད། དེ་སྦུག་དེ་བསྡད་ནས་ང་ཚོ་ཨ་ནི་ཞལ་འདོན་སྐྱོར་དགོས་དེ་ཚོ་ཆ་ཚང་སྐྱོར། འོ་འདུག་བྱས་རྗེས་ད་དུས་ཚོད་དེ་ཆ་ཚང་བྱས་ཡིན་ད་ཡིན། དེ་མ་དགོས་ད་ཟླ་ཉིན་སྙིང་རྗེ་ཁོ་མ་འབྲུག་ཁུངས་ལ་ལོ་100ཏག་ཏག་འཁོར་བའི་སྐབས་ལ་དེ་ཁོ་འཁྲུངས་སྐར་དུས་ཆེན་བརྩི་སྲུང་བྱས་རེད་ཁོས། བྱེད་དུས་དེ་དུས་ད་ཁོ་རང་གྲོགས་པོ་རྙིང་པ་འདྲ་རང་མི་100ལྷག་ཙམ་འཛོམས་ཤག་མང་ཆེ་ད་ལོ་ཆེན་པོ་བྱས་ནས་ཤེས་ཡོན་ཡོད་མཁན་དང་དེ་འདྲའི་གྲོགས་པོ་རྙིང་པ་མང་པོ་འདུག་དེ་དུས་ང་ཚོ་དཔེ་མཛོད་ནས་དྲུང་ཆེ་དང་ང་གཉིས་གཉིས་ཀ་འགྲོ་ཡིན། དེ་དུས་སྐུ་སྒེར་ཡིག་ཚང་ནས་སྐུ་ཚབ་ཕེབས་ཤག་ཟམ་གདོང་རིན་པོ་ཆེ་ཡང་ཕེབས་སོང་། གཞན་ཡང་དགེ་བཤེས་ལྷག་རྡོར་ལགས་ནས་དགེ་རྒན་ཆེན་མོ་ཁོང་ནི་བོད་མི་ལ་ཧ་ཅང་ཤ་ཞེན་ཡོད་པ་གི་རྟགས་མཚན་ཟིག་ནི། རྡ་རམ་ས་ལར་སྐབས་ཤིག་གི་རིང་བོད་མི་དང་ཡུལ་མི་གི་བར་རྙོག་ཟིང་གང་འཚམ་བྱུང་བ་གི་སྐབས། རྒྱ་གར་གི་བསམ་ཡོད་མི་སྣ་ཚོ་གོང་ས་མཆོག་གི་སྐུ་མདུན་དུ་བཅར་བ་གི་ནང་གཙོ་བོ་ཟིག་དགེ་རྒན་ཆེན་མོ་ཁོང་ཡིན་པ་འགྲེལ་བརྗོད་གནང་གི་འདུག། བྱུང་བའི་སྐབས་ལ་དེ་དུས་ད་རྒྱ་གར་ཁོ་རང་ཚོའི་མི་སྣ་ཁྲ་ཁ་ཁྲ་ཁ་བསམ་ཡོད་དེ་ཚོ་ཚང་མ་སྐུ་མདུན་ཕེབས་པ་དང་ཡར་བཅར་ནས། ད་མི་ཁ་ཤས་འདུག་འདུག་ཟེར་མ་གཏོགས་ང་ཚོ་དེ་འདྲའི་རྩ་བ་ཉིད་ནས་དེ་འདྲས་མེད། ཨ་ནི་སྐུ་མདུན་ཕར་ཚུར་ཕེབས་ཡས་དེ་རྩ་བ་ཉིད་ནས་དགོངས་པ་མ་བཞེས་རོགས་ཟེར་བྱས་ནས་ད་སྣེ་ཁྲིད་ཡོང་མཁན་ཞོར་བ། ཨོ་དེ་གཅིག་ཁོ་ཡིན། དེ་དྲན་གྱི་འདུག་གཅིག་ད་ལྟ་དེ་མུལ་ཅན་དེ་མ་གི་ད་ལྟ་འདུག་ག་སྨན་ཁང་དེ་དེ་ཨེམ་ཆི་རྒྱག་པ་ཅིག་ཡོད་རེད། ཁོ་སྔ་མ་བོད་པ་ཚོས་ད་ཁོས་གི་དེ་སྨན་ག་རེ་སྤྲད་ཀྱི་ཡོད་ན་དེ་ལམ་སང་ལམ་སང་ནད་ཟུག་བཅག་ཡོད་ན་དེ་འདྲ་སྤྲད་ཀྱི་ཡོད་ཟེར། བོད་པ་ཚོས་གི་ཡོད་ན་ཁོ་ཕན་པོ་ཞེ་པོ་འདུག་ཟེར་ཞེ་པོ་འགྲོ་གི་རེད། ཁོ་ཚོ་དྲན་གྱི་འདུག་ང་། ཁོ་ཚོ་མདུན་མདུན་བསྡད་བསྡད་བྱས་ནས་དཔེ་དེ་ཤུགས་རྒྱབ་མཁན་རང་རེད། དེ་བོད་པ་ལ་ལྷག་བསམ་དེ་ཡོད་ཐག་ཆོད་རེད། གཞན་ཡང་དགེ་རྒན་ཆེན་མོ་ཤར་མ་ལགས་ནི་བོད་མི་ལ་ཤ་ཞེན་དང་གོང་ས་མཆོག་ལ་དད་གུས་མཐའ་གཅིག་ཏུ་གནང་མཁན་ཟིག་ཡིན་པ་གི་ཁར། ཐུགས་གཤིས་དྲང་མོ་དང་ལངས་ཕྱོགས་བརྟན་པོ་འཛིན་མཁན་ཟིག་ཡིན་པ་ཡང་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་ཅིག་ལྷག་བསམ་དང་ག་རེ་ཐོག་ནས་དེ་ཡོད་མཁན་ཞིག་རེད་ཤག་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ད་མཐའ་གཅིག་ཏུ། དཔེར་ན་ཁོ་རང་གིས་ད་ནམ་མཚམས་མཚམས་ལབ་ཀྱི་ཡོད་ད། ཅིག་སའི་བ་བ་ཟེར་གྱི་འདུག་བ། དེ་ལ་ཁོ་དད་གུས་ཆེན་པོ་ཡོད་རེད། ཁོ་ཅིག་བྱས་ནས་ཨ་ནི་ཅིག་རྟགས་འདྲ་བོ་མཚན་མ་དེ་འདྲ་བྱུང་ཟེར་འདྲ་བོ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ནས་ཅིག་བྱས་རྟགས་དང་མཚན་མ་བྱུང་ཟེར་འདྲ་བོ་དད་པ་ཞེ་པོ་ཡོད་མཁན་ཅིག་རེད། ཕྱོགས་གཅིག་ནས་དེ་འདྲ་ཅིག་རེད། ཨ་ནི་ཕྱོགས་གཅིག་ནས་ཡང་ཁོ་རང་མི་གྱོང་པོ་ཞེ་པོ་ཅིག་རེད། ཅིག་འགྲིག་མེད་ས་ཅིག་ནི་འགྲིག་མི་འདུག་ཟེར་གྱི་ནི་ཐག་ཆོད་ནས་དཔེ་ཧ་ལམ་རླུང་འདྲ་བོ་ཅིག་ལངས་ནས་ཁོ་ལངས་ཕྱོགས་ཤུགས་ཆེན་པོ་བྱས་དེ་ངེས་ཅིག་ད་མ་བུན་འཁྲབ་ཡས་སོགས་འདྲ་བོ་དང་འདྲ་མི་འདྲ་བྱས་ན་རྩ་བ་ཉིད་ནས་མ་དགའ་ནས་ཤུགས་ཆེན་པོ་བྱེད་མཁན་དེ་འདྲ་ཅིག་ད་རེད་ཤག། བཞུགས་སྒར་རྡ་རམ་ས་ལའི་རྒྱ་གར་གཞུང་གི་མཐོ་སློབ་ཀྱི་སློབ་སྤྱི་ཟུར་པ་གནང་མྱོང་བ། དགེ་རྒན་ཆེན་མོ་པྲེམ་ཨ་ནནྡ་ཤར་མ་ལགས་ནི་སྤྱི་ལོ་1923གི་ལོར་འཁྲུངས་ཏེ་དགུང་ལོ་100ཐམ་པར་ཕེབས་ཡོད་པ་དང་། ཁོང་གིས་རྒྱལ་དབང་དྲུག་པ་གི་མགུར་དང་རྒྱལ་དབང་14པ་གི་བཀའ་རྩོམ་སྣ་ཚོགས། བྱང་ཆུབ་ལམ་གྱི་སྒྲོན་མ་དང་སྤྱོད་འཇུག་ཆེན་མོ་སོགས་རྒྱ་གར་ཧིན་དིའི་སྐད་དུ་བསྒྱུར་ཡོད་པ་མ་ཟད། དབྱིན་ཇིའི་སྐད་དང་ལེགས་སྦྱར་གྱི་སྐད་དང་བོད་ཀྱི་ནང་ཆོས་དང་འབྲེལ་བ་གི་དེབ་རིགས་འདྲ་མིན་ཕབ་བསྒྱུར་ཆེད་རྩོམ་གནང་ཡོད་པ་དང་། ད་ཆ་ཁོང་གི་སྐུ་ཕུང་ནང་མི་ཚོས་རྒྱ་གར་གྱི་གནས་མཆོག་ཧ་རི་དྭ་ཝར་དུ་གདན་འདྲེན་གྱིས། རྒྱ་གར་ཧིན་རྡུ་ཆོས་ལུགས་ཀྱི་ཆོ་ག་ལྟར་སྐུ་ཕུང་ཞུགས་འབུལ་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཉེ་ཆར་གྱི་ཕྱི་ཟླ་3པའི་ཚེས་30ཉིན་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་ཌེན་སི་མི་ཐི་མཆོག་དང་ ལྷན་དུ་གྲོས་ཚོགས་ཀྱི་ལས་ཁུངས་སུ་མཇལ་འཕྲད་བྱས་ཏེ་ལས་གནས་གསར་པར་དགའ་བསུ་ཞུས་ཡོད་པ་རེད། དེ་ཡང་དེ་སྔའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཝ་རན་ཨེ་ཇན་མཆོག་གིས་ལས་གནས་ནས་དགོངས་པ་ཞུས་པའི་རྗེས་སུ། གུ་ཡངས་ཚོགས་པའི་གྲོས་ཚོགས་འཐུས་མི་ཌན་སི་མི་ཐི་མཆོག་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོར་བསྐོ་གཞག་གནང་བ་ཞིག་རེད། སྤྱིར་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པར་གཙོ་སྐྱོང་བ་ཚོགས་གཙོ་གསུམ་ཡོད་པ་དང་། ཁོང་རྣམས་ནི་ངལ་རྩོལ་ཚོགས་པའི་གྲོས་ཚོགས་འཐུས་མི་སུ་ཟན་ཊེམ་པལ་མན་མཆོག་དང་། གུ་ཡངས་ཚོགས་པའི་གྲོས་ཚོགས་འཐུས་མི་ཌན་སི་མི་ཐི་མཆོག་ཨོ་སི་ཀྲི་ལི་ཡའི་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་ཇེ་ནེ་ཊི་རེ་སི་མཆོག་ཡིན་འདུག་ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།